བརྙན་འཕྲིན་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་གི་ཡིན། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་རེད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད་ལ། ང་ཚེ་རིང་སྐྱིད་ཡིན། འདས་པའི་ལོ་ངོ་གཉིས་ཙམ་གྱི་རིང་ལ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་འཛམ་གླིང་འདིའི་སྒང་གི་ཚོང་ལས་ཆེ་ཆུང་མང་པོ་ཅིག་ལ་དཀའ་ངལ་འཕྲད་ཡོད་པ་དང་། མིའི་ཚེ་སྲོག་ལ་ཡང་གནོད་སྐྱོན་ཆེན་པོ་ཅིག་ཐེབས་ཡོད་པ་རེད། སི་ཀོཊ་ལན་ཌིའི་རྒྱལ་ས་ཨེ་ཌིན་བྷ་ར་རུ་བོད་ཀྱི་བུ་མོ་རིག་དགའ་ལགས་ཀྱིས་ཧི་མ་ལ་ཡའི་ཇ་ཁང་བཟུང་ཡོད་པ་འདི་ལ་ཡང་མུ་མཐུད་ནས་ཚོང་རྒྱག་ཐུབ་མིན་གྱི་ཐད་ནས་དཀའ་ངལ་འཕྲད་ཡོད་པ་རེད། ཡིན་ན་ཡང་BBC་གསར་ཁང་དང་CNN་ལ་སོགས་པའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཇ་ཁང་འདི་ནི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་དང་བོད་དོན་དྲིལ་བསྒྲགས་ལ་སོགས་པར་འབྲེལ་བ་ཡོད་པའི་སྐོར་ནས་གནས་ཚུལ་ཐོན་པའི་སྐབས། རྒྱལ་སྤྱིའི་ནང་གནད་དོན་འདི་ལ་དོ་སྣང་ཆེན་པོ་ཅིག་བྱུང་ཡོད་པ་རེད། དེ་རིང་ང་ཚོས་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་རིག་དགའ་ལགས་གདན་འདྲེན་ཞུས་ཏེ། ཧི་མ་ལ་ཡའི་ཇ་ཁང་གི་ད་ལྟའི་གནས་སྟངས་དང་། ཡང་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་བོད་མི་ཚོས་ཚོང་ལས་གཉེར་བའི་སྐབས་སུ་དཀའ་ངལ་གང་ཡོད་པ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། རིག་དགའ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིག་དགའ་ལགས། ད་ཉེ་ཆར་ང་ཚོའི་རྒྱལ་སྤྱིའི་གསར་ཁང་སྐད་གྲགས་ཅན་དེ་ཚོ་གི་ནང་ལ་ཧི་མ་ལ་ཡ་གི་ཇ་ཁང་གི་སྐོར་ནས་གནས་ཚུལ་ཐོན་རེད། ཨ་ནི་ཞལ་འདེབས་བསྡུ་ཡ་དང་དེ་འདྲའི་གི་ལས་རིམ་ཅིག་སོང་རེད། ད་ད་ལྟའི་དུས་ཚོད་ལ་ཁྱོད་རང་གི་ཧི་མ་ལ་ཡ་གི་ཇ་ཁང་གི་ཚོང་མུ་མཐུད་ནས་རྒྱག་ཐུབ་ཀྱི་འདུག་གས། ཨ་ནི་གནས་སྟངས་ག་འདྲ་ཡོད། ལགས་འོང་། ད་ཚོང་འདི་མུ་མཐུད་ནས་བྱེད་ཐུབ་ཀྱི་འདུག་ལགས། ད་རྒྱལ་རབས་མང་པོ་ནས་ང་ལ་ཁ་སང་རོགས་རམ་ཡག་པོ་ཞེ་པོ་ཅིག་བྱས་སོང་། ཨ་ནི་ད་ད་ལྟ་ཡག་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་ལགས། ལགས་སོ། ཨ་ནི་རིག་དགའ་ལགས། སྤྱིར་བཏང་ཁྱོད་རང་གིས་ད་ལྟ་ཞལ་འདེབས་བསྡུ་ཡ་གི་བརྒྱུད་རིམ་གྱི་ཁྲོད་ནས་ཅིག་ཞལ་འདེབས་ག་འདྲ་ག་འདྲ་བྱུང་སོང་། ག་བ་ག་བ་ནས་བྱུང་སོང་། ཡ་ཞལ་འདེབས་བསྡུ་བའི་སྐབས་ལ་དམིགས་བསལ་གྱི་དོ་སྣང་བྱུང་དགོས་ཡ་དེ་འདྲ་ག་འདྲ་བྱུང་སོང་། ལགས་འོང་། ད་ཞལ་འདེབས་འདི་ད་ལྟ་ང་ལུང་པ་ག་བ་ག་ས་ནས་ང་ལ་ཞལ་འདེབས་གནང་སོང་། དབྱིན་ཇི་ལུང་པ་ད་ཨ་མེ་རི་ཁ། ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན། ཐའི་ལན། རྒྱ་གར་ནས་ཨ་ནི་ཞལ་འདེབས་མང་པོ་ཅིག་བྱུང་སོང་། ད་འདི་ཁ་སང་ཞལ་འདེབས་གནང་དུས་ལ་ད་ངས་མི་ཚང་མ་ལ་ངས་ཐུགས་རྗེ་ཆེ་ལབ་ནས་ཕར་ཡིག་ལན་བཏང་བཞག་གི་ཡོད་པ། འདི་དུས་ང་ཁ་སང་བོད་པ་བུ་གཅིག་གིས་ཨོ་སི་ཀྲེ་ལི་ཡ་ནས་པའུན་ཌི་100་ཅིག་བསྐུར་བཞག་འདི་དུས་ང་དཔེ་ཕན་པོ་བྱུང་ཟེར་བ། ཨ་ནི་ངས་ཁོ་རང་ལ་ངས་ཐུགས་རྗེ་ཆེ་ལབ་ནས་ཨ་ནི་ངེད་ཀྱིས་ཡི་གེ་ཅིག་བཏང་ཡིན། འདི་དུས་ཁོ་རང་གིས་ང་ལ་གསུངས་སོང་། ཁྱོད་རང་དྲན་གྱི་མི་འདུག་གས་ཟེར། ང་སྔོན་མ་སྔོན་མ་ལོ་མང་པོ་སྔོན་ལ་ཁྱོད་རང་ལ་ངས་ང་ཚོའི་གི་ད་ལྟ་ངོ་དེབ་ཐོག་ནས་ཞལ་འདེབས་རྒྱ་གར་ལུང་པ་ལ་བོད་པ་བུ་གཅིག་དཔེ་ན་བོ་བྱས་ནས་བསྡད་ཡོད་རེད། སྨན་ཁང་ལ་བསྙལ་ནས་བསྡད་འདུག་ག་ལ། ཨ་ནི་ཁྱོད་རང་གིས་ཞལ་འདེབས་མང་པོ་ཅིག་གནང་སོང་ཟེར་འདི་དུས། ཨ་ནི་ང་ཞེ་དྲག་དྲན་གྱི་མི་འདུག་ག་རེ་བྱས་ན་ནམ་རྒྱུན་ནས་ངེད་ཀྱིས་མི་ལ་རོགས་པ་བྱེད་དེ་ད་བྱེད་ཀྱི་ཡོད་རེད་བ། ཡིན་ནའི་སེམས་པ་ནང་ལ་བཅད་བཞག་གི་མེད། ངེད་ཀྱིས་མི་འདི་ལ་རོགས་པ་བྱེད། འདི་ལ་རོགས་པ་བྱེད་ལབ། ཨ་ནི་ཁོ་རང་གིས་ཁ་སང་ང་ལ་ཞལ་འདེབས་སྒོར་མོ་དབྱིན་ཇི་སྒོར་མོ་100་ཅིག་བཏང་འདུག་ག་ལ། ང་དཔེ་སེམས་པ་དགའ་སོང་། ཨ་ནི་ཁོ་རང་གིས་ང་ལ་དྲིན་ལན་ཁོ་རང་གིས་གསུངས་སོང་། ད་ཁྱོད་རང་གིས་སྔོན་མ་རོགས་པ་བྱེད་བཞག་རྒྱུ་དེ་ད་ངས་ད་ལྟ་ཁྱོད་རང་ལ་ཅིག་རོགས་པ་དགོས་ཡོད་དུས་ངེད་ཀྱིས་ཁྱོད་རང་ལ་ཕར་ཨེ་འདྲ་བྱས་ནས་རོགས་པ་བྱེད་བཞག་གི་ཡོད་ལབ་ནས། རེད་རེད། ད་ཅིག་འཁོར་བ་ནང་བཞིན་རང་བཞིན་གྱི་ཡ་ཅིག་ལས་ཀ་ཅིག་བྱེད་དུས་སྐབས་ལ་དེ་ལ་ལོ་ཁ་ཤས་ཀྱི་རྗེས་ནས་རང་བསྐྱར་སྐོར་བ་བརྒྱབ་ནས་ཡ་རང་ལ་རོགས་པ་བྱེད་ཡ་དེ་འདྲ་བྱུང་ཡིན་ས་རེད། དེ་ནས་རིག་དགའ་ལགས། ད་སྤྱིར་བཏང་ཞལ་འདེབས་བསྡུ་བའི་བརྒྱུད་རིམ་གྱི་ཁྲོད་ནས་ཅིག་ག་རེ་ལབ་དགོས་རེད། ང་ཚོའི་ཚོང་ལས་དེ་སྒང་ལ་ད་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་ལོ་གཉིས་ཀྱི་རིང་ལ་ཁྱོན་ཡོངས་ནས་དཀའ་ངལ་འཕྲད་ཡོད་རེད་བ། ཚོང་ལས་ཆེ་ཆུང་ཚང་མ་ལ་དཀའ་ངལ་འཕྲད་ཡོད་རེད། ཁྱོད་ལ་དཀའ་ངལ་དེ་ག་དུས་ནས་འཕྲད་སོང་། ཨ་ནི་ག་འདྲ་ག་རེ་འཕྲད་རེད་གཙོ་བོ་དེ། ད་ག་རེ་འཕྲད་ལབ་ན། ཁ་སང་ང་རང་གི་ད་ང་རང་ཇ་ཁང་ཆུང་ཆུང་འདི་ད་ཟིན་ནས་ལོ་14་འགྲོ་གི་ཡོད་དེ་ལ། ཨ་ནི་ཇ་ཁང་འདི་ད་བོད་པ་ཇ་ཁང་འདྲ་བོ་ཡིན་པ། ཨ་ནི་ཁ་སང་ང་བར་དུ་ཅིག་ལ་ཁང་བདག་གིས་ཚུར་སླེབས་ནས་ང་རྩར་སླེབས་ནས་ཁྱེད་རང་ལ་སྐད་ཆ་བཤད་ཀྱི་ཡོད་ཟེར། ད་ང་ཁང་པ་འདི་ང་ཕར་བཙོང་བཞག་ཡིན་ཟེར་བ། ཨ་ནི་གལ་སྲིད་ཁྱོད་རང་ལ་དངུལ་ཡོད་ན་ཨ་ནི་ཉོས་ན་འགྲིག་གི་རེད། དངུལ་མེད་ན་ང་ཟླ་བ་གསུམ་ནང་ལོགས་ལ་ང་ཁང་པ་འདི་དགོས་ཡོད། ཚུར་དགོས་ཡོད། ཨ་ནི་དངུལ་མེད་ན་ཨ་ནི་ང་རང་ཕར་བཙོང་བཞག་གི་ཡིན་གསུངས་སོང་། ཨ་ནི་དེ་དུས་ད་ངེད་ཀྱིས་བསམ་བློ་ཞེ་པོ་ཞིག་བཏང་ཡིན། ད་ང་འདི་ག་རེ་བྱེད་དགོས་ན་བསམ་ནས། ད་ངེད་ཀྱི་ཇ་ཁང་འདི་ཨེ་འདྲ་ཇ་ཁང་གཅིག་པོ་མ་རེད། འདི་ཇ་ཁང་འདི་ནང་ལོགས་ལ་ངེད་ཀྱི་བོད་དོན་སྐོར་ལ་ལས་ཀ་མང་པོ་ཅིག་བྱས་བཞག་ཡོད་རེད་བ། སྡེ་བ་ལ། ཨ་ནི་སྤྱིར་བཏང་ནས་ད་ང་ཚོ་ད་ལྟ་ངའི་ལུང་པ་བསྡད་ས་སི་ཀོཊ་ལན་གྱི་རྒྱལ་ས་ཨེ་ཌིན་བྷ་ར་ནས་ཡིན། སྡེ་བ་ལ་ང་ཚོ་བོད་པ་ཡོད་ད་ཡོད་རེད། ད་བོད་པ་ཉུང་ཉུང་རེད། ཨ་ནི་བོད་པ་ཉུང་ཉུང་ཡིན་ཙང་ཨ་ནི་ད་འདི་ནང་ལོགས་ལ་ད་ཅིག་ང་རང་ཚོ་གི་བོད་དོན་སྐོར་ལ་ལས་ཀ་འདྲ་བོ་ཅིག་བྱེད་སྙིང་བྲོ་ན་ཡང་ཁོ་རང་ཚོ་ཞེ་དྲག་བྱེད་ཐུབ་ཀྱི་མ་རེད། ག་རེ་བྱས་ནས་ལབ་ན་ཁོ་རང་ཚོ་བོད་ནང་ལོགས་ལ་ཁོ་རང་ཚོ་ནང་མི་དང་ཚང་མ་ཡོད་ཙང་། ཨ་ནི་དེ་ནས་ད་ང་རང་གི་འགན་འདྲ་བོ་ཅིག་ལེན་བཞག་ཡིན། ཨ་ནི་འདི་བྱས་ནས་ད་ང་རང་གི་ཅིག་འགན་འདྲ་བོ་ཅིག་ལེན། ཨ་ནི་བོད་དོན་སྐོར་ལ་ངས་སྡེ་བ་ལ་ལས་ཀ་མང་པོ་ཅིག་བྱས། ད་ལྟ་བར་དུ་བྱས་བཞག་ཡོད་ལགས། འོ་དེ་ཡིན་དུས་སྐབས་ལ་ཨ་ནི་ཅིག་ཧུབ་ཏུ་སྒང་ལ་དཀའ་ངལ་ ག་འདྲ་འཕྲད་སོང་། ཁང་བདག་ཡོང་བྱས་ཁྱོད་རང་གི་ཁང་པ་ཡིན་ན་ཁྱོད་རང་ཉོ། ཡིན་ན་མི་ལ་བཙོང་གི་ཡིན་ལབ་དུས། ཨ་ནི་ཁྱོད་དེ་ད་བོད་དོན་དང་དེ་འདྲའི་གི་ལས་ཀ་བྱེད་ཀྱི་བསྡད་དུས་སྐབས་ལ་ཟ་ཁང་ཁོ་ན་མ་ཡིན་པ་བྱས་རིག་གཞུང་ཅིག་གི་མཚོན་རྟགས་དང་། ཨ་ནི་མི་རིགས་ཅིག་གི་འཐབ་རྩོད་ཀྱི་ལས་འགུལ་དང་དེ་ཚོ་གི་ལྟེ་གནས་འདྲ་བོ་ཅིག་ཁྱོད་རང་གི་བཟུང་ཡོད་དུས་སྐབས་ལ། ཨ་ནི་ད་དེ་འདི་ཇ་ཁང་དེ་ཤོར་ཉན་གི་མ་རེད་བསམ་ཡ་གི་བསམ་བློ་དེ་འཁོར་བྱས་ནས་ཁྱོད་རང་མུ་མཐུད་ནས་དེ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཞལ་འདེབས་ད་དེ་ཚོ་བསྡུས་རེད་བ། ར་ལགས་འོང་ར། ཨ་ནི་ད་ང་བསམ་བློ་མང་པོ་ཞིག་བཏང་། ད་ངས་དངུལ་ཏོག་ཙམ་ཅིག་འདང་མ་སོང་བ། ཨ་ནི་བསམ་བློ་ནང་ལ་བཏང་། ད་ང་ག་འདྲས་སེ་ཅིག་དངུལ་འདི་ངས་ཐབས་ཤེས་བཏང་དགོས་ཡོད་ན་བསམ་ནས། ཨ་ནི་དེ་ནས་ད་ངོ་དེབ་ནང་ལ་ངེད་ཀྱི་ད་ལྟ་དབྱིན་ཇི་ནང་ལ་གསུངས་ན་GoFund ལབ་ཀྱི་རེད། ཨ་ནི་འདི་ངེད་ཀྱི་སྒོ་འབྱེད་བཙུགས་ཡིན་ར། ཨ་ནི་བསམ་བློ་ཞིག་བཏང་། ད་འདི་ནང་ལོགས་ལ་ངེད་ཀྱི་ནམ་རྒྱུན་ནས་གོ་བསྡད་ཀྱི་ཡོད། མི་ཁ་ཤས་ལ་ཡང་ཅིག་དངུལ་འདྲ་བོ་ཅིག་དགོས་འདོད་ཡོད་ན། ཨ་ནི་ཅིག་ཁོ་རང་ཚོ་ཕ་ནས་ད་ལུང་པ་ག་བ་ག་ས་ནས་ཅིག་མི་གི་རོགས་རམ་ཡག་པོ་བྱེད་ཀྱི་ཡོད་པ་ད་ཨེ་འདྲ་འདྲ་བོ་ཅིག་ངས་གོ་བསྡད། ད་ལྟ་GoFund འདི་ནས་ངས་འགོ་བཙུགས་ཡིན་ར། ཨ་ནི་དེ་ནས་ང་ཞལ་འདེབས་མང་པོ་ཅིག་ང་ལ་ད་ཕྱི་རྒྱལ་ལུང་པ་ག་བ་ག་ས་ནས་ང་ལ་ཞལ་འདེབས་རག་སོང་། ཨ་ནི་འདི་དཔེ་ང་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། ཐུགས་རྗེ་ཆེན་པོ་ཡིན། རེད་རེད་རེད། དེ་བྱས་ནས་ཨ་ནི་ཁྱོད་རང་གི་ཚོང་ལས་དེ་མུ་མཐུད་ནས་ད་ལྟ་ད་མུ་མཐུད་ནས་རྒྱུན་སྐྱོང་ཐུབ་ཀྱི་ཡོད་རེད་བ། ལགས་འོང་ལགས། ད་འདི་དོན་ད་བྱེད་ཐུབ་ཀྱི་འདུག་ད་ཡག་པོ་ཞིག་ཆགས་སོང་ལགས། ཐུགས་རྗེ་ཆེ། ལགས་སོ། ངས་དེའི་རྗེས་ནས་ང་གཉིས་ཕར་ཚུར་འབྲེལ་བ་ཏོག་ཙམ་བྱུང་ཡིན། ཕར་ཚུར་སྐད་ཆ་བཤད་དུས་སྐབས་དེ་ལ་ག་དུས་ཡིན་ན་ཁྱོད་རང་ནང་ལ་ས་ཆ་ག་ས་ག་བ་ནས་མི་ཐག་རིང་པོ་དེ་འདྲ་ནས་སླེབས་སོང་ལབ་ནས་དཔེ་བྲེལ་བ་བྱས་སོང་ང་། ག་ས་ག་བ་ནས་ཅིག་གནས་ཚུལ་དེ་ཚོ་མཐོང་ཡིན་གྱི་རེད་བ། ལགས་འོང་། གནས་ཚུལ་དེ་ཚོ་མཐོང་ནས་ད་ཁ་སང་ང་ཟ་ཁང་ནང་ལ་དཔེ་ཅིག་ལས་ཀ་མང་པོ་འདྲ་བོ་ཅིག་ཆགས་སོང་། མི་ག་བ་ག་ས་ནས་ཡོང་གི་འདུག་ད་ཁ་སང་ཁོ་རང་ཚོ་དེ་ངོ་དེབ་ནང་ལ་མཐོང་། ད་གནས་ཚུལ་དེ་ཚང་མ་གོ་ཕྱིན་ནས། ཨ་ནི་ཁོ་རང་ཚོ་ང་རང་ཚོ་ལ་དཔེ་ཐུག་ག་ཡོང་། ཁོ་རང་ཚོ་ཟ་ཁང་ནམ་རྒྱུན་ཡིན་ན་ཧ་གོ་གི་མེད་ས། ད་ཁོ་རང་ཚོ་ཚང་མ་ཀློག་ཡ་རག་སོང་། སྒྲུང་ཚང་མ་གོ་སོང་ལབ། ད་ངའི་རྩ་ལ་མང་པོ་ཞུས་སོང་། ཁ་སང་ཡིན་ན་ང་ཚོ་ད་ལྟ་ཨིང་ལན་ནས་ནེ་པ་ལི་མི་དྲུག་རེ་ཅིག་སླེབས་སོང་ར། ཁོ་རང་ཚོ་དཔེ་དགའ་བོ་བྱུང་ཤག་ད་ང་ཁྱོད་རང་ཐུག་ག་སླེབས་ཡིན་ཟེར་བ། ཨ་ནི་ཟ་ཁང་ཚང་མ་སྒོ་རྒྱག་འགྲོ་འདྲ་བོ་ཅིག་ཡོད། ཡང་ཁོ་རང་ཚོ་ལ་ཕ་གིར་བཞུགས། གསོལ་ཇ་དེ་ཚོ་ཡར་ཕུལ་བྱས་བྱས་པ། ཁོ་རང་ཚོ་དེ་སྐད་ཆ་བཤད་རག་སོང་མཉམ་དུ་ལགས་འོང་། ལགས་སོ། ཨ་ནི་རི་ག་ལ་རང་གི་དེ་ཡ་ཇ་ཁང་གཅིག་པོ་མ་ཡིན་པ་བྱས་འཁྲིས་ལ་ཡ་དབྱིན་ཇི་དེ་ཚོ་སྒོམ་རྒྱག་ས་དེ་འདྲ་ཅིག་ལ་ཡ་བཟོས་ཡོད་ས་རེད། དེ་ག་ལབ་དགོས་རེད། དམིགས་ཡུལ་ག་འདྲ་ཅིག་ལ་བརྟེན་བྱས་དེ་སྒོ་ཕྱེ་ཡིན་ན། དེ་ཟ་ཁང་གི་ནང་ལ་སྒོམ་རྒྱག་ས་ལབ་དུས་སྐབས་ལ་ཏོག་ཙམ་མ་འདྲ་འདྲ་བོ་ཅིག་འདུག་རེད་རེད། ད་འདི་ཨེ་འདྲ་རེད། ག་རེ་བྱས་ལབ་ན། ད་ང་རང་ཚོ་ལུང་པ་ནང་ལོགས་ལ་སྡེ་བ་ལ་བོད་པའི་ཆོས་ལ་བྱེད་མཁན་དཔེ་མང་པོ་འདུག་ར། མི་མང་པོ་ཞེ་པོ་ཞིག་འདུག་ཨ་ནི་བོད་པའི་ཆོས་ལ་དགའ་བོ་ཡོད་མཁན་མང་པོ་ཞིག་འདུག་ཨ་ནི་ད་ངས་སྔས་མ་སེམས་པ་ནང་ལ་བསམ་སོང་། ད་ཇ་ཁང་འདི་སྔས་མ་དང་པོ་དང་པོ་འགོ་ཚུགས་དུས་བ་ལ་མ་གི་བ་ལ་ངེད་ཀྱི་ས་ཆ་ཆུང་ཆུང་ཞིག་ཡོད། ཨ་ནི་འདི་ནང་ལོགས་ལ་ངེད་ཀྱི་ཅིག་དགོན་པ་འདྲ་བོ་ཅིག་བཟོས། ཨ་ནི་མི་དེ་ཚོ་ཁོ་རང་ཚོ་ཚུར་ཡོང་མཁན་བྱུང་ན་ཁོ་རང་ཚོ་ཕ་གིར་སྒོམ་འདྲ་བོ་རྒྱག་ཞལ་འདོན་འདྲ་བོ་བྱེད། ཨ་ནི་ཁོ་རང་ཚོ་དགའ་བོ་བྱས་ནས་ཡོང་གི་རེད། ཕ་གི་ལ་ག་དུས་ཡོད་ན་ངས་ཁོ་རང་ཚོ་ཕེབས་ཤོག་ལབ་ཀྱི་ཡོད་པ། ཨ་ནི་ཁོ་རང་ཚོ་ཕ་གི་ལ་བསྡད། ཞལ་འདོན་སྐྱོར། སྒོམ་རྒྱབ་བྱས་ནས་ཁོ་རང་ཚོ་དཔེ་སྐྱིད་པོ་སྐྱིད་པོ་བྱས་ནས། དེ་བ་ལ་ལུང་པ་ང་རང་ཚོ་ད་ལྟ་སི་ཀོཊ་ལེན་ལུང་པ་དེ་ལ་ད་བུ་དིསི་མང་པོ་ཞེ་པོ་ཅིག་ཆགས་ཤག་དེང་སང་། ནང་པ་མང་པོ་ཆགས། ནང་པ་མང་པོ་ཞེ་པོ་ཅིག་ཆགས་ཤག་ལགས་འོང་། རེད་རེད། དེ་ནས་དེ་ཁྱོད་རང་ང་གཉིས་ཁ་སང་སྐད་ཆ་བཤད་དུས་སྐབས་ལ་ད་མི་ཁ་ཤས་ད་སྒོམ་རྒྱག་ཡོང་ན་མ་ཡོང་ན་ཡ་མཚམས་མཚམས་ནས་ནང་ནས་ཅིག་ཁོ་ཚོ་ཁུ་སིམ་སིམ་བསྡད་ས་འདྲ་བོ་མེད། ཡང་ན་ཡ་སྐད་ཆ་བཤད་རོགས་འདྲ་བོ་དེ་འདྲ་མེད་དུས་སྐབས་ལ་དེའི་ནང་ལ་ཡོང་བྱས་ད་དེ་འདྲ་ཡ་ཡོད་ལབ་སོང་། ཡོད་ཡོད་རེད་ཡོད་རེད། ད་ལྟ་སྡེ་བ་ལ་ཡང་མི་ཁ་ཤས་དཔེ་སོ་སོ་གཅིག་པོ་གཅིག་པོ་བསྡད་ནས་ད་མི་རོགས་པ་མེད་བྱས་ནས་ཡོང་བྱེད་ཀྱི་འདུག་བ། དེ་པོ་ཅིག་ཡོད་རེད་མི་ཁ་ཤས། ཨ་ནི་ཁོ་རང་ཚོ་སྙིང་རྗེ། ད་ངེད་ཀྱི་ཇ་ཁང་ནང་ལ་ག་དུས་ཡོང་ན་ཁོ་རང་ཚོ་ཕ་གིར་ཇ་བཏུང་། ཨ་ནི་བ་ལ་སྒོམ་འདྲ་ཞིག་རྒྱག་ག་འགྲོ། ཡང་ཡར་ཡོང་ཁ་ལག་ཅིག་ཟ། མི་གཞན་པ་ཚོ་ཐུག་བྱས་ནས་ཕར་ཚུར་སྐད་ཆ་འདྲ་བོ་བཤད་བྱས་ནས་ཨེ་འདྲས་རང་བྱས་ནས་བསྡད་བསྡད་ཀྱི་རེད་ཕ་ནི་ཕ། ལགས་སོ། དེ་ནས་རི་ག་ལ་ཁྱོད་རང་གི་ཧི་མ་ལ་ཡ་གི་ཇ་ཁང་དེ་སྒོ་ཕྱེ་ཡ་ཐོག་མ་དེ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་འབྲེལ་བ་ཡོད་པ་ཅིག་དང་མཇལ་ཁ་ཞུ་བའི་རྗེས་སུ་ཨ་ནི་ཐག་གཅོད་བྱས་ཡིན་པ་དེ་འདྲའི་གནས་ཚུལ་ཐོན་སོང་། འདིའི་སྐོར་ངོ་སྤྲོད་ཅིག་བྱེད་དང་། ལགས་འོང་། ད་འདི་ང་ལོ་17་18་ཞིག་འགྲོ་གི་ཡོད་རེད་བ། འདི་དུས་ང་ཕ་གིའི་Scottish Parliament ལ་ང་ལས་ཀ་བྱེད་ཀྱི་ཡོད་བ་འདི་དུས། ང་རང་པོ་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ཉི་མ་གཅིག་ཕ་གི་ལ་ཕེབས་ཤག་མི་ཊིང་ཚོགས་འདུ་ཅིག་ལ་ཕེབས་འདུག་འདི་དུས་ང་ཁྱོག་ཅིག་ང་སྐར་མ་2་རིང་ག་ཅིག་མཇལ་རག་སོང་། འདི་དུས་རྒྱལ་བ་རིན་པོ་ཆེ་ང་ལ་བཀའ་གནང་སོང་། ཁྱོད་རང་བོད་པ་ཅིག་རེད་ཤག་ཨ་ནི་དཔེ་གལ་ཆེན་པོ་རེད། བོད་པ་གི་ད་བོད་དོན་སྐོར་ལ་ཏིས་ཅིག་ཤུགས་རྒྱག་རོགས་གནང་ལབ་ནི་རེད་བ། ཨ་ནི་ད་ང་རང་སེམས་པ་ནང་བསམ་སོང་། ད་ངེད་ཀྱི་རྒྱལ་བ་རིན་པོ་ཆེའི་བཀའ་འདི་དཔེ་དཔེ་རྩ་ཆེན་པོ་རེད། ད་འདི་ང་རང་གི་སེམས་པ་ནང་ལ་བཞག་ནས་ད་ངེད་ཀྱི་ཅིག་རྒྱལ་བ་རིན་པོ་ཆེ་ལྔ་སྒྲུབ་པའི་འདི་ངེད་ཀྱི་ལས་ཀ་ཅིག་བྱེད་དགོས་བསམ་ནས་སེམས་པ་ནང་ལ་བཞག་ཨ་ནི་འདི་ད་ཇ་ཁང་འདི་ཨེ་འདྲ་བྱས་ནས་ངེད་ཀྱི་ཁ་ཕྱེ་ཡིན་ལགས། རེད། སྒོ་ཕྱེ། ཨ་ནི་སྐུ་མདུན་མཇལ་ཡག་གི་བརྒྱུད་རིམ་དེ་ཚོ་ཁྱོད་རང་གི་ད་ལྟ་ང་ཚོ་BBC་གསར་ཁང་དང་CNN་གི་དེ་ཚོ་གི་ནང་ལ་ཧ་ལས་པ་གི་ཡིད་འགུལ་ཐེབས་དགོས་ཡ་དེ་འདྲ་ཅིག་ད་གནས་ཚུལ་སྤེལ་བཞག་འདུག་དེའི་བརྒྱུད་རིམ་གི་སྐོར་ངོ་སྤྲོད་ཅིག་བྱེད་དང་། ཁྱོད་ག་འདྲས་སེ་མཇལ་སོང་། གོ་སྐབས་ག་འདྲས་སེ་རག་སོང་། ལགས་འོང་། ད་དེ་དུས་ང་སྔོན་མ་ང་རང་ལས་ཀ་བྱེད་ས་ལ་ད་ལྟ་Scottish Parliament་ཁོ་རང་ནང་ལོགས་ལ་ངེད་ཀྱི་ལས་ཀ་འདི་ད་འདི་རེད། ད་ཞོགས་ཀས་དགོང་དག་ད་ལྟ་Parliament་ནང་ལོགས་ལ་ད་Minister་ཡོད་རེད་བ། རེད། ཁོ་རང་ཚོ་ལ་ངེད་ཀྱི་ད་སྤྱི་འཐུས་དེ་ཚོ་ལ་ཁོ་རང་ཚོ་ངེད་ཀྱི་ཞོགས་ཀས་གསོལ་ཇ་ཕུལ་བ་རེད། ཨ་ནི་དེ་དུས་ཉི་མ་གཅིག་ངེད་ཀྱི་ཞོགས་ཀས་ལས་ཀ་འདི་འདི་ཡིན། ད་ལྟ་Presiding Officer་ལབ་ཀྱི་རེད། ཁོ་རང་ལ་ངེད་ཀྱི་ཞོགས་ཀས་སྔ་པོ་ཅིག་ངེད་ཀྱི་གསོལ་ཇ་ཕུལ་ག་འགྲོ་ཡིན། ཨ་ནི་དེ་དུས་ཁོ་རང་གིས་ང་ལ་ཚུར་གསུངས་སོང་། ད་དེ་རིང་རི་ཀ་ཁྱོད་རང་ཧ་གོ་གི་ཡོད་པས་ཟེར། དེ་རིང་ཉི་མ་འདི་དཔེ་ཉི་མ་སྐྱིད་པོ་ཅིག་གི་ཉི་མ་རེད་ད་ཟེར། ཨ་ནི་ངས་ལགས་ང་ཞེ་དྲག་ཧ་གོ་མེད། ག་རེ་ག་རེ་བྱེད་རེད་ལབ་ཡོད་པ། ཨ་ནི་ཁོ་རང་གིས་ང་ལ་གསུངས་སོང་། ད་དེ་རིང་རྒྱལ་བ་རིན་པོ་ཆེ་ད་ལྟ་ང་ཚོ་གི་དེ་ཕེབས་ཀྱི་ཡོད་རེད་ད་ཟེར། ཨ་ནི་ཁྱོད་རང་ཅིག་མཇལ་སྙིང་བྲོ་གི་འདུག་པས་ཟེར། ཨ་ནི་འདི་ང་སེམས་པ་དཔེ་དགའ་བོ་བྱུང་སོང་། སྐུ་མཁྱེན་སྐུ་མཁྱེན། ད་ཅིག་འདི་ང་མཇལ་ད་ན་ད་ངས་ཁྱོད་རང་མི་ཚེ་ནང་ལ་བརྗེད་ཀྱི་མེད་ལབ་ཡིན་པ། ང་ཅིག་མཇལ་རོགས་ཡིན་གཅིག་མིན་གཅིག་ཅིག་མཇལ་དགོས་འདུག་ལབ་ནས། ཨ་ནི་ཁོ་རང་གིས་གསུངས་སོང་། ད་གལ་མ་རེད། ངེད་ཀྱིས་ཁྱོད་རང་ངེད་ཀྱིས་མཇལ་གྱི་ཁྱོད་རང་ཐབས་ཤེས་གནང་དགོས་ལབ་ནས། ཨ་ནི་ཁོ་རང་གིས་ཨེ་འདྲས་བྱས་ནས་མཇལ་གྱི་ང་ལ་གོ་སྐབས་ཅིག་གནང་སོང་། རེད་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 རེད། དེ་ནས་རི་ཀ་ལགས་ད། ཁྱོད་རང་ཐོག་མ་ངས་གནས་ཚུལ་དེ་ཚོ་ཀློག་ཡོང་དུས་སྐབས་དེ་ལ་ཁྱོད་རང་ཆུང་ཆུང་ཡིན་དུས་ནས་ཕྱི་ལོགས་ལ་ཕེབས་ཤག་འདུག་ཨ་ཕྱི་རྒྱལ་ལ། ད་ངའི་བསམ་བློ་གི་ནང་ལ་ད་ཆུང་ཆུང་ཡིན་དུས་ཕལ་ཆེར་ལོ་13་འདྲ་བོ་ཅིག་རེད་བསམ་སོང་། དེ་འདྲ་ཅིག་ན་ཕེབས་ཤག་ད་བོད་སྐད་ག་འདྲ་ཡོད་ན་ང་བཅར་འདྲི་བྱེད་ཡ་འདོད་སོང་། དེ་ཡིན་ན་ཡང་བོད་སྐད་ག་འདྲ་ཡོད་ན་བསམ་ནས་ང་སེམས་ཁྲལ་བྱུང་། ཡིན་ན་ཡང་འབྲེལ་བ་བྱེད་དུས་སྐབས་ལ་ཨ་ནི་ང་རང་གི་བསམ་བློ་ལས་རྦད་དེ་བོད་སྐད་ཡག་ག་རྒྱག་གི་འདུག་དེ་ཡིན་དུས་ཁྱོད་རང་གིས་ད་ལྟ་བར་དུ་ཅིག་བོད་སྐད་དང་འདི་ཚོ་ག་འདྲས་སེ་བརྗེད་མེད་ཡིན་ན། ལགས་འོང་། ད་ང་ཆུང་ཆུང་གི་དུས་འཚར་ལོངས་དེ་ད་ང་མ་སུ་རི་ལ་སྐྱེས་རྒྱུ་ཡིན། ཨ་ནི་ཕ་གིར་ལོ་13་བར་དུ་ཕ་གིར་བསྡད་ཡིན། ཨ་ནི་དེ་ནས་ལོ་13་ནས་ང་ཡུ་རོབ་ཀྱི་ལུང་པ་ད་ལྟ་ཌེན་མཱག་ལ་འབྱོར་བ། ཨ་ནི་དེ་ལ་ང་ཨེ་འདྲས་ཕྱིན་ཕར་སློབ་སྦྱོང་བྱེད་ག་འགྲོ་ཡིན། ཨ་ནི་དེ་ནས་ད་བོད་སྐད་དེ་ཨེ་འདྲས་འདྲ་བོ་རེད། ད་ང་རང་ང་རང་ཅིག་རྒྱག་བསྡད་ན་འདྲ་བོ་ཅིག་རེད། ཨ་ནི་ང་རང་ཚོ་ནང་མི་དེ་ཚོ་ཚང་མ་ད་ལྟ་བདེ་སྐྱིད་གླིང་གཞིས་ཆགས་ལ་བསྡད་ཀྱི་ཡོད། ད་དེང་སང་ཨ་ནི་ལོ་གཅིག་ལ་ཕ་གིར་ཁོ་རང་ཚོ་ཐུག་ག་ཅིག་འགྲོ། ཨ་ནི་ཨེ་འདྲས་བྱས་ནས་ད་ད་ལྟ་བོད་སྐད་ཨོ་ཙི་ཅིག་ད་ཡོད། མ་བརྗེད་ཅིག་ཡིན། ལགས་སོ། དེ་ནས་རི་ཀ་ལགས་ད་ལྟ་ཁྱོད་ཡོད་ས་གི་སི་ཀོཊ་ལེན་ཌི་གི་རྒྱལ་ས་ཨེ་ཌིན་བྷ་ར་དེ་ལ་སྤྱིར་བཏང་བོད་པ་ཉུང་ཉུང་རེད་བ། དེའི་ས་ཁུལ་དེ་ལ་རྒྱལ་ཁབ་དེའི་ནང་ལ་བོད་པ་ཉུང་ཉུང་རེད། དེ་ཡིན་དུས་སྐབས་ལ་ཁྱོད་རང་གི་ད་ལྟ་ཧི་མ་ལ་ཡ་གི་ཇ་ཁང་དེ་བོད་དོན་དྲིལ་བསྒྲགས་དང་ཨ་ནི་ལས་འགུལ་སྤེལ་ཡ་དང་དེ་ཚོ་གི་ལྟེ་གནས་འདྲ་བོ་ཅིག་ཆགས་ཡོད་དུས་ཁྱེད་འདི་གལ་ཆེན་པོ་བྱས་བྱས་ཨ་ནི་ཚོང་ལས་མུ་མཐུད་ནས་རྒྱུན་སྐྱོང་ཐུབ་ཡ་དེ་ལ་ཤུགས་རྒྱབ་བཞག་འདུག་སྤྱིར་བཏང་སྐོར་ད་ལྟ་དེ་ཁྱོད་ཡོད་ས་གི་ས་གནས་དེ་གི་ནང་གི་བོད་པ་དེ་ཚོ་གི་ལས་འགུལ་དང་དེ་ཚོ་ནམ་རྒྱུན་བོད་དོན་གི་སྐོར་ལ་ག་འདྲ་ཅིག་སྤེལ་ཐུབ་ཀྱི་ཡོད་རེད། བོད་པ་ག་ཚོད་ཙམ་ཡོད་རེད། ད་བོད་པ་སི་ཀོཊ་ལེན་ནང་ལོགས་ལ་ད་ཨེ་ཌིན་བྷ་ར་ནང་ལོགས་ལ་བོད་པ་50་ཡོད་ཀྱི་རེད། མང་ཆེ་ད་ཕྲུ་གུ་ཆུང་ཆུང་རྐྱང་རྐྱང་རེད་དེང་སང་། ཨ་ནི་རེད། ད་ང་རང་ཚོ་ཕར་ཚུར་ཅིག་མཚམས་མཚམས་ཐུག་རེས་འདྲ་བོ་རྩེ་གི་ཡོད་རེད་བ། ད་ལོ་གསར་ཡིན་དུས་ག་ལ་ང་ཚོ་ཕར་ཚུར་ཐུག་རེས་འདྲ་བོ་རྩེ། ཨ་ནི་ད་སྡེ་བ་ལ་ང་ཚོ་བོད་པ་དུས་ཆེན་མང་པོ་ཡོད་རེད་བ། འདི་དུས་ཅིག་ཕར་ཚུར་འཛོམས་འཛོམས་འདྲ་བོ་བྱས། ད་གསུམ་བཅུ་དུས་ཆེན་སྡེ་བ་ལ་ང་ཚོ་ཡང་ཕར་ཚུར་སྐད་རྒྱག་ག་ཕྱི་ལོགས་ལ་ཕར་ཚུར་སྐད་རྒྱག་ག་འགྲོ་བྱས་འདྲ་བྱེད་ཀྱི་ཡོད། ལགས་སོ། ཨ་ནི་རི་ཀ་ལགས་ད་ཐེངས་ཁྱོད་རང་ལོ་མང་པོ་གི་རིང་ལ་ད་ལྟ་འདི་ཇ་ཁང་དེ་བཟུང་རེད། སྤྱིར་བཏང་ཁྱོད་རང་གི་ངོས་ནས་ད་བཟང་སྤྱོད་དང་ཨ་ནི་ཅིག་དཀའ་ལས་རྒྱབ་ཡ་དང་མི་གིས་མཐོང་ཡོད་ཅེས་རྒྱབ་སྐྱོར་བྱེད་མཁན་རག་ཡོད་ཀྱི་རེད་དེ། ད་ཐེངས་ཧུབ་ཏུ་སྒང་ལ་ད་སྤྱིར་བཏང་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་ཚོང་ལས་ཚང་མ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེའི་ནང་གི་ཁྱོད་ལ་དཀའ་ངལ་འཕྲད་དུས་སྐབས་དེ་ལ་རོགས་པ་བྱེད་མཁན་འཛམ་བུ་གླིང་ག་ས་ག་བ་ནས་བྱུང་ཡོད་པ་འདི་ཡ་རྒྱུ་རྐྱེན་དམིགས་བསལ་དེ་འདྲའི་མཐོང་གི་ཡོད་ན། ད་དམིགས་བསལ་ལབ་ན་ད་མང་ཆེ་ད་ང་རང་ཚོ་བོད་པ་དེ་ངོ་ཤེས་མཁན་འདྲ་བོ་རེད་དོ། སྡེ་བ་ལ་བའི་ཨིན་ཇི་ཚོ་ད་གལ་སྲིད་ང་རང་བོད་ནས་སླེབས་ཡིན་འདྲ་བོ་ལབ་ན་ཁོ་རང་ཚོ་དཔེ་ལམ་སང་སྐུ་མདུན་རྒྱལ་བ་རིན་པོ་ཆེ་གི་མིང་མཚན་ལ་ཨེ་འདྲ་བྱིན་འདྲ་ཡོད། བོད་པ་དེ་ཚོ་མི་དཔེ་ཡག་པོ་ཡོད་རེད་ད། ཨ་ནི་བོད་པ་དེ་ཚོ་དཔེ་སེམས་པ་ཡག་པོ་ཡོད་རེད། ཆོས་སེམས་ཚ་བོ་ཡོད་རེད་ལབ་ནི་ཁོ་རང་ཚོ་ང་ཚོ་ཚུར་ལབ་ཡོང་གི་རེད་བ། ཨ་ནི་ད་ད་ལྟ་ཨེ་འདྲས་ང་ལ་མི་དེ་ཚོ་ཡག་པོ་བྱས་དེ་གི་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་ང་རང་། རེད་རེད་རེད། རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་ཨ་ནི་དེ་གི་དགའ་ཞེན་དང་དེ་ཚོ་གི་རང་བཞིན་གི་བོད་པ་ཡིན་ལབ་དུས་སྐབས་ལ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་མི་གི་ཅིག་ཆ་འཇོག་ས་འདྲ་བོ་དང་ཨ་ནི་རོགས་པ་དགོས་ཀྱི་ཡོད་ན་ཡང་ཚང་མ་གི་མཉམ་རུབ་ཀྱི་སྒང་ནས་རོགས་པ་བྱེད་ཀྱི་འདུག་གསུང་གི་ཡོད་རེད་བ། ལགས་འོང་ལགས་འོང་འདི། འོ་འདི་ཡིན་འདི་ཡ་དེ་དང་མཉམ་དུ་འགན་ཅིག་ཡོང་གི་མ་རེད་བ། ཡ་ང་ཚོ་ནམ་རྒྱུན་བོད་པ་ཡིན་ལབ་ཚར་ནས་རྗེས་ནས་སྤྱི་ཚོགས་ཅིག་ནང་ཡིན་ན་འདྲ་ཚོགས་པ་ཅིག་ནང་ཡིན་ན་འདྲ་ག་བར་ནས་ལས་ཀ་བྱེད་ན་ཡ་བོད་པ་ཡིན་པ་དེ་ལ་ཡ་འགན་ཅིག་སོ་སོས་ཡག་པོ་བྱེད་དགོས་ཡ་དང་ཅིག་མང་པོ་ཅིག་ཡོད་ར། ཡ་དེ་འགན་འཁྲི་ལྷག་མ་ཅིག་ཨོ་རེད་རེད་རེད། དེ་ནས་རི་ག་ལ་ད་ཁྱོད་རང་ཚོང་པ་ཅིག་གི་ངོས་ནས་རེད་བ། ཚོང་རྒྱག་མཁན་ཅིག་གི་ངོས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་བོད་པ་དེ་ཚོ་མང་པོ་ལ་འཐོར་ཡོད་རེད། སོ་སོ་རྒྱལ་ཁབ་མེད་དུས་སྐབས་ལ་ག་ས་ག་བ་འཐོར་ཡོད། ཨ་ནི་ཁ་ཤས་ཀྱིས་ཚོང་ལས་གཉེར་གི་ཡོད་རེད། ཁ་ཤས་ཀྱིས་ད་ཅིག་ལས་ཀ་བྱེད་གི་ཡོད་རེད། འདི་འདྲའི་གི་སྐབས་ལ་ནུབ་ཕྱོགས་ཡུལ་གྲུ་ཁག་ནས་བོད་པ་དེ་ཚོ་གི་ཚོང་ལས་གཉེར་དུས་ཅིག་དཀའ་ངལ་འདྲ་བོ་ཆེ་ཤོས་ག་རེ་རེད་འདུག་ད་ཁ་སང་ད་ལྟ་ཇ་ཁང་འདི་འགོ་བཙུགས་ནས་བྱས་ང་ད་ལྟ་བར་དུ་དངོས་གནས་ལབ་ན་དཀའ་ངལ་ཅིག་བྱུང་མ་མྱོང་། མི་ཚང་མ་ཡིས་ང་ལ་དཔེ་རོགས་པ་ཡག་པོ་བྱས་མྱོང་ད་ལྟ་བར་དུ་རེད་བ། རེད་རེད་རེད། ཨ་ནི་ད་ཟ་ཁང་གཅིག་གི་ནང་ནས་ཟ་ཁང་གཅིག་བཟུང་ཡོང་དུས་སྐབས་ལ་དེའི་ནང་ལ་མི་དེ་ཚོ་ཚང་མ་ཁ་ལག་ཟ་གི་ཡོང་ཡ་དང་དེ་འདྲ་རེད། དེ་ཡིན་དུས་ཅིག་སྣེ་ལེན་བྱེད་ཡ་ཅིག་བ་ར་ཁོ་ཚོ་ལ་ཞབས་ཞུ་བྱེད་ཡ་དེ་ཚོ་ཡ་ཅིག་ཁྱད་པར་ཡོད་རྒྱུ་རེད་བ། ཁ་ཤས་ཟ་ཁང་ཁ་ཤས་ཀྱི་ནང་ཨོ་ད་ང་ཚོ་དེའི་ནང་འགྲོ་གི་མེད། དེའི་ནང་ཞབས་ཞུ་ཡག་པོ་མི་འདུག་ཟེར་ཡ་དེ་འདྲ་ཡོད་ར། ལགས་འོང་ལགས་འོང་། ད་ངའི་ཟ་ཁང་དེ་ལ་ཡང་གང་ཞུ་ཨིན་ཇི་ད་མི་ཚང་མ་གི་དགའ་བོ་ཞེ་པོ་ཅིག་བྱེད་ཀྱི་རེད། གང་ཞིག་ཅིག་ཟ་ཁང་འདྲ་བོ་ཡོད་མ་རེད། ཕར་ལྟ་བསྡད་ན་ཅིག་ཁོ་རང་ཚོ་ཡོང་ན་ཁོ་རང་ཚོས་ང་ལ་ལབ་ཡོང་གི་རེད། འདི་སོ་སོ་ནང་འདྲ་བོ་ཅིག་ཚོར་སྣང་འདྲ་བོ་ཅིག་སླེབས་ཀྱི་འདུག་ལབ་ནི་རེད་བ། ཟ་ཁང་ནང་ལོགས་ལ་ངེད་ཀྱི་ཚང་མ་ཁོ་རང་ཚོ་ཚང་མ་ལ་ཅིག་ཡར་ཡོང་ན་ཡག་པོ་འདྲ་བོ་བྱེད། ད་ཁོ་རང་ཚོ་ག་རེ་བྱེད་ན་བྱེད་ཆོག་གི་རེད་བ་ཕ་གི་ལ། རེད་རེད་རེད་རེད། ཁོ་རང་ཚོ་ང་ལ་ཚུར་ལབ་ཡོང་གི་རེད། དེ་དཔེ་སྐྱིད་པོ་འདུག་སེམས་པ་སྐྱིད་པོ་འདུག་བྱས། ཨ་ནི་ཚོར་སྣང་དཔེ་སོ་སོ་ནང་གི་ཚོར་སྣང་འདྲ་བོ་ཅིག་ལུས་ཀྱི་འདུག་ལབ་ནི། ཨ་ནི་ཁོ་རང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ལགས་སོ་ལགས་སོ། དེ་ནས་རི་ག་ལ་ད་ལྟ་རྒྱལ་སྤྱིའི་གསར་ཁང་BBC་དང་CNN་དང་དེ་ཚོ་གིས་ཁྱོད་འབྲེལ་བ་བྱས་ནས་གནས་ཚུལ་དེ་ཚོ་བཀོད་ཡ་དེ་ལམ་ཁ་ག་འདྲ་འདྲ་བོ་ཅིག་བྱས་ཚེ་རེད། ཁོ་ཚོ་རང་བཞིན་གྱིས་མཐོང་རེད་པས། ཡང་ན་ག་འདྲ་རེད། ད་འདི་ག་འདྲ་ན་ནམ་རྒྱུན་ང་རང་ངོ་དེབ་ནང་ལ་ཅིག་སྒྲུང་འདྲ་བོ་ཅིག་བྲིས་ཡ་དགའ་བོ་འདྲ་བོ་ཅིག་ཡོད་བ། ཨ་ནི་ཨེ་འདྲ་འདྲ་བོ་བྱས་ནས་ད་ང་རང་ཉི་མ་གཉིས་སྔོན་ལ་བསམ་བསྡད་ཡོད། ད་ཁོ་ཅིག་ཨེ་འདྲ་བྱས་ནས་ཅིག་རོགས་པ་འདྲ་བོ་ཅིག་རག་ན་འདྲ་བོ་བསམ་བསྡད་ཡོད། ད་དེ་ནས་ཡང་གང་ཞིག་ཉི་མ་ཅིག་སྐྱེ་དམན་ཅིག་ངེད་ཀྱི་ཟ་ཁང་ནང་ལ་སླེབས་སོང་། ཨ་ནི་མོ་རང་གིས་ཞོགས་ཀས་ལབ་སོང་། ངའི་ངོ་དེབ་ནང་ལ་ཁྱོད་རང་ཅིག་མཐོང་སོང་ཟེར། ཁྱོད་རང་ཅིག་རོགས་པ་ཅིག་དགོས་ཡོད་ས་རེད་ད་ཟེར་རེད་པས་ཟེར་བ། ཨ་ནི་ངས་མོ་རང་ལ་ཏིས་ཅིག་སྐད་ཆ་འདྲ་བོ་ཅིག་བཤད་ཡིན། ཨ་ནི་མོ་རང་རྗེས་ལ་ང་ཚུར་ལབ་ཀྱི་འདུག་ང་དེ་ལ་BBC་གི་ཇར་ནལ་ལིསི་ཡིན་ཟེར། ཨ་ནི་ཁྱོད་རང་ངོ་དེབ་ནས་མཐོང་སོང་ཟེར། ཁྱོད་རང་ལ་ཏིས་རོགས་པ་ཅིག་དགོས་ཡོད། ཨ་ནི་ང་ཁྱོད་རང་རོགས་པ་བྱེད་ག་སླེབས་ཡིན་ཟེར། ཨ་ནི་མོ་རང་གིས་ཨེ་འདྲས་བྱས་ནས་ང་ལ་ཨེ་འདྲས་རོགས་པ་བྱེད་རྒྱུ་རེད། ང་རང་གིས་ད་ཕར་འབྲེལ་བ་བྱས་མེད། ཨ་ལས་ལགས་སོ་ལགས་སོ། དེ་ནས་ད་དེ་འདྲའི་ང་ཚོའི་ནམ་རྒྱུན་བོད་ནང་གི་གནས་ཚུལ་དང་དེ་ཚོ་ད་ལྟ་ད་BBC་ཡིན་ན་འདྲ་CNN་དང་དེ་ཚོ་གི་ནང་ལ་ཐོན་ཡ་ལ་མི་མང་པོ་གི་རེ་བ་རྒྱག་གི་ཡོད་རེད། གནས་ཚུལ་དེ་ནས་སྤྱིར་བཏང་བོད་པ་གཅིག་ཡིན་ནས་བཟང་སྤྱོད་ཡིན་ན་འདྲ། ཡང་ན་བོད་པ་གཅིག་གི་གནས་ཚུལ་དེ་འདྲའི་ཅིག་དེ་གསར་འགྱུར་བརྒྱུད་ལམ་ཁག་ཆེན་པོ་འདི་ཚོ་ལ་མཐོང་ཡོང་དུས་སྐབས་ལ་རང་བཞིན་གྱིས་ང་ཚོའི་བོད་པ་གི་ལོ་རྒྱུས། རྒྱལ་བ་རིན་པོ་ཆེ་ད་ལྟ་རྒྱ་གར་ལ་སྐྱབས་བཅོལ་གྱི་ངང་བཞུགས་ཡོད་པ་དེ་ཚོ་རང་བཞིན་གྱིས་མཐོང་ཡོང་གི་འདུག་ཨ། དེ་ཡིན་དུས་ད་ཐེངས་ཁྱོད་རང་གི་BBC་གི་ནང་གནས་ཚུལ་དེ་ཐོན་ཚར་ནས་རྗེས་ནས་CNN་དེ་ནས་ད་རྒྱལ་སྤྱིའི་གསར་འགྱུར་མང་པོ་གི་ནང་ལ་ཐོན་སོང་། དེ་རི་ག་ལ་གི་སྤྱིར་བཏང་རི་ག་ལ་གི་ཚོང་ལས་དེ་དང་འབྲེལ་བ་གི་ཐོག་ནས་གནས་ཚུལ་རེད་དེ། འདི་གི་ཡ་ཞོར་ལ་བོད་པ་གི་སྐོར་ཧ་ལས་པ་ཁྱབ་བསྒྲགས་འགྲོ་སོང་། འདི་ཁྱོད་ག་འདྲ་དགོངས་ཀྱི་འདུག་ད་འདི་ང་སེམས་པ་དཔེ་དགའ་པོ་བྱུང་འདུག་ད་ང་དཔེ་སེམས་པ་ནང་ལ་སྤོབས་པ་དཔེ་འདུག་ར། ཨ་ནི་འདི་ཏིས་ད་ཧ་རོགས་ཅིག་ལས་སོང་། ང་རང་གི་ད་ཨེ་འདྲ་ནང་སེམས་པ་ནང་བསམ་སོང་། ཨེ་འདྲ་ད་ལྟ་ངེད་ཀྱི་ཁ་པར་འདི་ཨེ་འདྲ་འཛམ་བུ་གླིང་ཚང་མ་ལ་ཨེ་འདྲ་ག་འདྲས་འདྲ་ཅིག་འགྲོ་ཡིན་ན་བསམ་ནས། ད་འདི་ད་འདི་ཡིན་ས་རེད། ཅིག་ད་འདི་ང་རང་གི་སྡེ་བ་ལ་ད་ནམ་རྒྱུན་ཡིན་ན་ད་བོད་པ་གི་ད་བོད་དོན་སྐོར་ལ་ཁྱབ་བསྒྲགས་བྱེད་བསྡད་ཡ། ད་སོ་སོ་གི་མི་ལ་ཡག་པོ་བྱེད་བསྡད་ཡ་གི་ད་འདི་ཚང་མ་འདི་ཅིག་གི་ཅིག་ཡིན་ས་རེད་རོ། ཨ་ནི། རེད་རེད་རེད། ཨ་ནི་ཡ་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་ཟ་ཁང་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་དེ་ཚོ་ལ་འབྲེལ་བ་ཡོད་རྒྱུ་ཅིག་སྒྲུང་འབྲེལ་བ་ཡོད་དུས་སྐབས་ལ་རང་བཞིན་གྱིས་ཡ་ཁོ་དོ་སྣང་བྱེད་མཁན་མང་པོ་ཡོང་གི་ཡོད་ཀྱི་རེད་རེད་བ། ལགས་འོང་། འདིར་བེད་རེད། ལགས་འོང་ལགས། ལགས་སོ་ལགས་སོ། ཨ་ནི་རི་ག་ལ་ངས་བཀའ་འདྲི་མ་ཞུ་ཡ་དེ་འདྲའི་ཡ་ཁྱོད་གསུང་དགོས་ཡ་དེ་འདྲའི་ཡོད་ན། ད་དང་པོ་ཁྱེད་ལ་འདི་ལ་ཡིན་ལ། ད་རྒྱལ་ཁབ་མང་པོ་ནས་ང་ལ་རོགས་པ་ཨེ་འདྲ་མང་པོ་གནང་སོང་། ཨ་ནི་མི་ཚང་མ་ལ་ད་དཔེ་སེམས་པ་གཏིང་ནས་ཐུགས་རྗེ་ཆེ་ཟེར་བ། ཨ་ནི་ང་རང་ཡིན་ན་བི་དཔེ་ད་མི་དེ་ཚོ་གི་རོགས་པ་བྱས་དེ་ད་སྐུ་མདུན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་ང་ལ་རོགས་པ་བྱེད་རེད་ཨེ་འདྲ་བྱས་ནས་རོ། ཨ་ནི་མུ་མཐུད་ནས་ང་རང་བི་ད་དུང་ཡིན་ན་བི་བོད་དོན་སྐོར་ལ་འདི་ལས་ཡག་ག་ཞིག་ང་རང་གི་ལས་ཀ་བྱེད་ཀྱི་ཡིན། འདི་རང་ཡིན་ལ། ལགས་སོ་ལགས་སོ། ཨ་ནི་རིག་དགའ་ལགས་ང་ནི་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་གི་ས་གནས་ནས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས། ད་ལྟ་ཧི་མ་ལ་ཡ་གི་ཇ་ཁང་གི་སྐོར་གྱི་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་ཆེ་ཚེ་རིང་སྐྱིད་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།